ད་དེ་རིང་འདི་རྣམ་པ་ཚོ་ཞུ་བར་བྱ་བ་ཅིག་ལ། ཨ་ནི་ད་དེ་ཐོག་མ་དེ་ཨ་ནི་ང་རང་ཚོ་ད་བོད་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ནས་ཨ་ནི་མཛད་རྗེས་དཔེ་རླབས་ཆེན་པོ་འཇོག་མཁན་ཨ་ནི་བཀའ་བློན་ཁྲི་ཟུར་ཨ་ནི་སྐྱེས་ཆེན་པོ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་ཨ་ནི་ད་རྦད་དེ་སྐུ་ཚེ་མཐར་ཕྱིན་པའི་ཐོག་ནས་ཨ་ནི་ད་བཙན་བྱོལ་ནང་དུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེའི་ཐད་ལ་ཨ་ནི་བཅོས་མ་མ་ཡིན་པའི་མྱ་ངན་གུས་འདུད་དང་སྦྲགས་ནས། ད་དེ་རིང་འདི་རྣམ་པ་ཚོ་ཞུ་བར་བྱ་བ་ཞིག་ལ། ཨ་ནི་ན་ནིང་གི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཨ་ནི་དབུ་མའི་ལམ་གྱི་དེབ་ཅིག་ད་འགྲེམས་སྤེལ་བྱེད་ཀྱི་ཡོད་པ་གི་གསལ་བསྒྲགས་དེ་རྣམ་པ་ཚོ་སྔོན་དུ་སོང་ཟིན་པ་འདྲ་བོ་ཅིག་རེད། ཨ་ནི་དེའི་རྗེས་ནས་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ནས་ཨ་ནི་མཁྱེན་པའི་བདག་པོ་མང་པོ་ཅིག་གིས་ཨ་ནི་དེབ་འདིའི་སྐོར་ལ་ཨ་ནི་སོ་སོ་གི་དགོངས་ཚུལ་དེ་བཏོན་ཡོད་རེད། ཨ་ནི་ལྷག་པར་དུ་ད་དེབ་འདི་ཨ་ནི་གླེང་བརྗོད་ཨ་ནི་སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་མཆོག་གིས་གནང་ཡོད་རེད། ད་དེ་ཚོ་ཡོངས་སུ་རྫོགས་པ་ལོ་ཨ་ནི་ཅིག་ཡང་ཕར་ཅིག་ཨུ་ཚུགས་བརྒྱབ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། ཅིག་བཤད་རོགས་བྱེད། ཅིག་འབྲི་རོགས་བྱེད་ཟེར་འདྲ་བོ་དེ་འདྲས་བྱས་ནས་མཆོང་བྱ་རྒྱུ་འདྲ་བོ་ཅིག་མ་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ང་རང་ཚོའི་བོད་ཀྱི་རྩ་དོན་གྱི་ཨ་ནི་དཀའ་ངལ་སེལ་ཡག་གི་ད་ཐབས་ལམ་མཆོག་ཏུ་གྱུར་པ་ཞིག་ཡིན་ཙང་། འདིའི་ཐད་ལ་ཨ་ནི་ཅིག་ངས་ཅིག་ད་ག་རེ་ཟེར་དགོས་རེད། ད་2010་11་གི་རྗེས་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཀའ་བློན་ཁྲི་པའི་ཨ་ནི་ལས་མཚམས་དེ་ཁྱེར་ཚར་བའི་རྗེས་ལ། ཨ་ནི་ང་རང་ཚོས་རྒྱ་ནག་ལ་སྤྲད་བཞག་རྒྱུ་གི་ཨ་ནི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དང་དེའི་འགྲེལ་བརྗོད་ཀྱི་ཐད་ལ་ད་ད་ལྟ་བར་དུ་གོམ་སྟབས་གསར་བ་དེ་འདྲ་སྤེལ་བཞག་པ་གི་ཨ་ནི་རྟགས་མཚན་འདྲ་བོ་དེ་འདྲ་གང་ཡོད་མ་རེད། ད་དེ་ནས་བཟུང་སྟེ་ང་རང་ལྟ་བུའི་ཅིག་དབུ་མའི་ལམ་གྱི་སྲིད་བྱུས་ལ་འགྲོགས་ནས་ཡོང་མཁན་མང་པོ་ཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད་བོ། དེ་ནས་བཟུང་སྟེ་ད་ད་ལྟ་བར་དུ་ཨ་ནི་ཅིག་གལ་སྲིད་ཨ་ནི་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་ཅིག་གིས་དབུ་ཁྲིད་གནང་ཡོད་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་སྤྱིར་བཏང་གི་གོ་བརྡ་ག་རེ་སྤྲོད་ཀྱི་རེད། ཨ་ནི་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ག་རེ་ག་རེ་གསུང་གི་རེད་ཟེར་ཡ་དེའི་ཐོག་ལ་ད་མི་མང་པོ་ཅིག་གིས་ད་ཅིག་ཚོད་དཔག་རང་བཞིན་གྱི་བཀའ་མོལ་གནང་མཁན་དང་། དེ་འདྲའི་བསམ་བློ་གཏོང་མཁན་དེ་འདྲའི་མང་པོ་ཅིག་ཡོད་རེད། འོ་དེ་འདྲའི་ཅིག་གི་ཐོག་ལ་གཞི་ལ་འདྲ་བོ་བཞག་ནས། ཨ་ནི་དེའི་རྗེས་ཀྱི་ད་ད་ལྟ་བར་གྱི་གནས་ཚུལ་ཡོངས་རྫོགས་ཀྱི་བརྒྱུད་རིམ་ཚང་མ་ལ་ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་གནས་ཚུལ་ཆ་ཚང་གི་ནང་ལ་མཉམ་ཞུགས་བྱས་པའི་མི་ཅིག་ཡིན་པ་སོང་ཙང་། ཨ་ནི་དེའི་རྗེས་ཀྱི་གནས་ཚུལ་དངོས་ཡོད་གནས་ཚུལ་མང་པོ་ཅིག་ལ་གཞིགས་ནས། ལྷག་པར་དུ་དེ་རིང་སང་ཉིན་དབུ་མའི་ལམ་དང་འབྲེལ་ནས་ཨ་ནི་བཀའ་མོལ་གནང་ཕྱོགས་མང་པོ་ཅིག་ལ་གཞིགས་ནས། ད་ཅིག་དབུ་མའི་ལམ་གྱི་སྒྲོམ་གཞི་གི་ད་ཆ་ཚང་ཅིག་ཡིད་ལ་བབ་ཡ་ཡོད་པའི་ཨ་ནི་ཅིག་དེབ་ད་ཉུང་བསྡུས་ཨ་ནི་ཅིག་ཀློག་བདེ་བོ། འོ་དེ་འདྲའི་ཅིག་ཨ་ནི་ད་ལྟ་བྲིས་པའི་ཁུལ་འདྲ་བོ་ཅིག་ཡིན། ད་དེ་གཙོ་བོ་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྣམ་པ་གཉིས་ཀྱི་དགོངས་པ་གཞིར་བཞག་གི་རྒྱ་ཁྱོན་ལས་བརྒལ་བའི་ཡི་གེ་སྣ་གཅིག་ཡོད་མ་རེད། འོ་དེ་འདྲའི་བྱེད་དུས་ཨ་ནི་གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་བྲིས་བཞག་པའི་ད་དབུ་མའི་ལམ་གྱི་དེབ་ཅིག་ཡིན་པ་སོང་ཙང་། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཆེད་བརྗོད་གནང་མཁན་ཡིན་པ་ཡིན་ན་འདྲ་འདུག་ཨ་ནི་འདི་དང་འབྲེལ་ནས་བཀའ་མོལ་གནང་མཁན་ཚོ་རྣམ་པ་སུ་ཡིན་པ་ཡིན་ན་ཡང་རིན་ཐང་འདྲ་བོ་ཅིག་མཐོང་གི་འདུག་ན་ནི། ཨ་ནི་འདིའི་སྐོར་ལ་ཨ་ནི་བཀའ་མོལ་གནང་ཡ་ཡིན་ན་འདྲ་འདུག་ཨ་ནི་ཆེད་བརྗོད་གནང་ཡ་ཡིན་ན་འདྲ་འདུག་གནང་རོགས་གནང་ཟེར། དེ་མ་གཏོགས་ཡང་ཅིག་ཨུ་ཚུགས་སྐྱོན་ཡ་དང་། ལྷག་པར་དུ་དེབ་འདིའི་ཅིག་འབྲི་བ་པོ་ལ་བསྟོད་ར་ལ་སོགས་པ་དེ་འདྲའི་རྩ་བ་ཉིད་ནས་དགོས་ཀྱི་མེད་ཟེར་ནས། སྐབས་དེ་དུས་ནས་བཟུང་སྟེ་ཨ་ནི་ཞུས་པ་གཞིར་བཟུང་བྱས་ནས། ད་དེབ་འདིའི་སྐོར་གྱི་གནས་ཚུལ་མང་པོ་ཅིག་ང་ཚོ་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཨ་ནི་ཕྱིན་ཟིན་པ་འདྲ་བོ་ཅིག་རེད། ད་ད་ལྟ་དེབ་འདི་ད་དངོས་སུ་ཕར་ཡིག་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། དེབ་ལ་རྦད་དེ་པར་བསྐྲུན་ནས་ཨ་ནི་འདི་ད་ཚུར་རྒྱ་གར་ནས་པར་ནས། ད་རྒྱ་གར་གྱི་ཨ་ནི་ད་དཔེ་མཛོད་ཁང་ད་ཚོགས་སྡེ་མང་པོ་ཅིག་ལ་ཕར་བཀྲམ་ཟིན་པ་འདྲ་བོ་ཅིག་རེད། ཨ་ནི་ལྷག་པར་དུ་ཨ་ནི་ད་འདི་ཚུར་ཨ་མི་རི་ཀ་ཚུར་འབྱོར་ནས་ཨ་ནི་དེབ་ད་རྦད་དེ་ག་རེ་ཟེར་དགོས་རེད། འོ་ད་ད་ལྟ་འགྲེམས་དང་འགྲེམས་བཞིན་པ་གི་གནས་སྟངས་འདྲ་བོ་ཅིག་ཡིན། ད་ཁ་སང་ཁེ་ཉིན་སྤྱིར་བཏང་ནས་ངས་འདི་གསལ་བསྒྲགས་ཅིག་བྱེད་དགོས་བསམ་སོང་། དེ་ཡང་སྐུ་ངོ་ས་ཁང་ཆེན་མོ་སྐུ་གཤེགས་པ་ཡིན་ཙང་ཨ་ནི་མྱ་ངན་མཚོན་ཡག་གི་ཆེད་དུ་གནས་སྐབས་རིང་ཅང་ཞུས་མེད། ཨ་ནི་དེ་རིང་འདི་ད་ཨ་ནི་རྣམ་པ་ཚོ་ཞུ་གི་ཡོད། ཨ་ནི་ད་ད་ལྟ་གཙོ་བོ་དེ་ཨ་མི་རི་ཀ་གི་ནང་ལོགས་ལ་ཡོད་པའི་བྱང་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་རྣམ་པ་སུ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་དེབ་འདི་ཨ་ནི་དམིགས་བསལ་གྱི་དེབ་རིན་ཟེར་ནས་ཨ་ནི་བླུ་ཡོན་འདྲ་བོ་དེ་འདྲ་ཕུལ་དགོས་ཀྱི་ཡོད་མ་རེད། ད་ཡིན་ན་ཡང་སྦྲག་གླ་ཅིག་ཨ་ནི་རྒྱ་གར་ནས་འདི་ལ་བཏང་པ་དང་། ཨ་ནི་འདི་ནས་ཨ་མི་རི་ཀ་ལ་བཏང་བ་དང་། ཨ་མི་རི་ཀ་ནས་ང་ཡོད་ས་དང་འདི་ནས་ཨ་ནི་ད་ཨ་མི་རི་ཀའི་ཤར་ལྷོ་ནུབ་བྱང་ག་བ་བཏང་དགོས་ན་དེ་ལ་བཏང་ཡ་གཉིས་ཁྱོན་བསྡོམས་པའི་ད་སྦྲག་གླ་གི་དོད་དུ་ཨ་ནི་ཨ་སྒོར་10ཅིག་ཨ་ནི་གནང་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་ཨ་ནི་དེབ་རིན་དང་དེ་འདྲའི་གང་ཡང་དགོས་ཀྱི་མ་རེད། འོ་དེ་ཞུ་བ་ཡིན། དེ་འདྲའི་གི་ཡང་ཐུགས་འདོད་ཡོད་མཁན་ནམ་རྒྱུན་དབུ་མའི་ལམ་གྱི་སྲིད་བྱུས་དང་དེ་འདྲའི་ལ་ཨ་ནི་ད་རྒྱབ་སྐྱོར་དང་དེ་འདྲའི་གཏིང་ཟབ་པོའི་ཐོག་ནས་ཨ་ནི་ཐུགས་སྣང་གནང་མཁན་མང་པོ་ཅིག་ག་རེ་ཟེར་བ་དེ་ཚོ་ཡིན་པ་ཡིན་ན་ཨ་ནི་འབྲེལ་བ་གནང་རོགས་གནང་ཟེར། ང་སྒེར་ལ་འབྲེལ་བ་གནང་རོགས་གནང་། ཨ་ནི་འདི་ནས་དྲ་ཐོག་ནས་ཨ་མི་རི་ཀའི་ནང་ལོགས་ལ་འདི་ནས་དྲ་ཐོག་ནས་འདུག་སེ་བཀྲམ་ཡ་ཡིན། ཨ་ནི་ཡོ་རོབ་དང་ཨ་ནི་སུད་སི་དང་ཨ་ནི་ཧྥ་རན་སི་ལ་ནི་ད་མགྱོགས་པོ་དེར་འབྱོར་གི་ཡོད་པའི་རེ་བ་ཡོད། ཁོ་རང་ཚོ་དགོས་མཁན་མང་པོ་ཅིག་གི་ཨ་ནི་གྲངས་ཀ་བླངས་ནས་ཨ་ནི་ཕར་ད་བསྐུར་ཚར་བ་རེད། དེ་ནང་བཞིན་ད་བཙན་བྱོལ་ནང་ནས་ཨ་ནི་རྒྱ་བལ་འབྲུག་གསུམ་ནས་ཨ་ནི་ང་རང་ཚོའི་ད་ཅིག་སློབ་གྲྭ་ཁག་མང་པོ་ཞེ་པོ་ཅིག་ལ་ཨ་ནི་བཀྲམ་ཐུབ་པ་བྱུང་ཡོད། དེ་ནང་བཞིན་ཨ་ནི་ཅིག་ཡར་མར་ཕུལ་དགོས་ཡ་དང་དཔེ་མཛོད་ཁང་དེ་ཚོ་ལ་བཞག་དགོས་ཡ་དེ་ཚོ་ཚང་མ་ལོ་ཨ་ནི་གྲུབ་ཚར་བ་རེད། འོ་དེ་ཞུ་ཡ་ཡིན། དེ་བྱེད་དུས་ནི་རྣམ་པ་ཚོ་སུ་འདྲ་བོ་ཅིག་ལ་ནི་འདིའི་ཐོག་ལ་ནི་ག་རེ་ཟེར་དགོས་རེད་གོ། ཐུགས་སྣང་གནང་འདོད་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ནི་ང་རང་སྒེར་ལ་འབྲེལ་བ་གནང་རོགས་གནང་ཟེར་ནས་འོ་འདུག་སེ་བཤད་ཡ་ཡིན། ད་འདིའི་སྐོར་ནང་ལོགས་ནས་ཅིག་དབུ་མའི་ལམ་གྱི་སྤྱི་ཡོངས་ཀྱི་སྒྲོམ་གཞི་གི་སྐོར་ལ་ཨ་ནི་རྣམ་པ་ཚོ་ག་རེ་ཟེར་དགོས་རེད། སྟབས་བདེ་བོའི་ཐོག་ནས་ཨ་ནི་ཅིག་ཆ་ཚང་ཅིག་ཡོངས་རྫོགས་འདྲ་བོ་ཅིག་གི་ཐོག་ལ་ཨ་ནི་སེམས་ལ་ཅིག་སྒྲོམ་གཞི་ཅིག་བཞག་ཐུབ་ཡ་གི་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་དབུ་མའི་ལམ་གྱི་ས་ཆའི་བཀྲམ་ཤོག་གཞུང་གང་ཡང་རུང་བ་ཅིག་གི་ས་ཆའི་བཀྲམ་ཤོག་དེ་ལོ་ངོ་གཅིག་ཤར་བ་ཡིན་ན་གཞུང་དེའི་སྤྱི་སྒྲོམ་གྱི་ཐོག་ལ་སོ་སོ་གི་ཕར་དཔོག་ཐུབ་ཡ་གི་སྤྱིར་བཏང་གི་ཁྱད་ཆོས་ཅིག་ཡོད་རེད། དེ་ཡང་ས་ཆའི་གཞིར་བཟུང་གི་ཐོག་ནས་སོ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 ་རང་སྟོབས་ཀྱི་ཐོག་ནས་ཡང་ཨ་ནི་འགྲེལ་བཤད་རྒྱག་སྟངས་དང་འོ་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད་གོ། ཁྱད་ཆོས་མ་འདྲ་བ་དེ་འདྲས་ཡང་གཅིག་བྱས་ན་དེ་འདྲས་ལ་ག་རེ་ཟེར་དགོས་སྟེར་ཐུབ་ཡ་གི་མཐུན་འགྱུར་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་ད་གང་ལྟར་ཨ་ནི་བོད་ཀྱི་རྩ་དོན་གྱི་ཐོག་ལ་ཆར་པ་ཆུ་གྲོགས་དང་ཉི་མ་མེ་གྲོགས་ཟེར་ནས་འོ་དེ་འདྲས་ཅིག་ལ་བསམ་ནས་ནི་དེ་ཏོག་ཙམ་པར་སྐྲུན་བྱས་པ་རེད། ནི་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་ཞབས་ཕྱི་སྒྲུབ་ཡ་གི་སྐལ་བ་བཟང་པོ་བྱུང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་བཅའ་ཁྲིམས་གཙོས་པའི་སྒྲིག་གཞི་ཁག་གི་གནས་ཚུལ་ཡིན་ན་འདྲ། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་གཉིས་ཆ་གི་ཐོག་ལ་ད་ང་རང་གི་སྔ་ཕྱི་བར་གསུམ་དུ་དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་ཨ་ནི་ཅིག་གང་ལ་གང་འཚམ་ཅིག་སློབ་སྦྱོང་འདྲ་བོ་ཅིག་བྱས་པའི་ཁུལ་རེད། ཨ་ནི་ད་ལྟ་ཡིན་པ་ཡིན་ན་མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་དེའི་བརྒྱུད་རིམ་འདྲ་བོ་དེའི་བརྒྱུད་ལམ་འདྲ་བོ་དེ་ད་ལྟ་གནས་སྐབས་ཀྱི་ང་རང་ཚོ་སྤྱི་ཚོགས་དང་གི་གནས་སྟངས་དང་དཔག་པའི་ད་ལྟ་ཡིག་ཐོག་ལ་བཞག་ཐུབ་ཡ། ཨ་ནི་ཡིག་ཐོག་ལ་ཕབ་ཐུབ་ཡ་གི་གནས་སྟངས་འདྲ་བོ་ཅིག་ད་ཁྲིམས་ཀྱི་དབང་སྒྱུར་གྱི་དེབ་དང་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་གཉིས་ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཞབས་ཕྱི་ཅིག་ཁྲ་ལ་ཕྲན་བུ་ཅིག་སྒྲུབ་བྱ་རྒྱུ་དེ་ཨ་ནི་ག་རེ་ཟེར་དགོས་རེད། མཚོན་དོན་ཅིག་ག་ཆགས་ཀྱི་རེད་ལ། ཕྱོགས་གཅིག་ནས་ཨ་ནི་སོ་སོ་ཅིག་ཡང་ཅིག་བཙན་བྱོལ་བ་ཅིག་ཆགས་པའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྐང་རྗེས་ཆུང་ཆུང་ཞིག་ག་ཆགས་ཀྱི་རེད་བསམ་བསམ་འདྲ་བོ་ཅིག་འོ་དེ་དྲན་གྱི་འདུག་གཉིས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དབུ་མའི་ལམ་གྱི་སྲིད་བྱུས་ལ་མོས་པ་ཡིད་ཆེས་རྒྱབ་སྐྱོར་བྱས་ནས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོགས་ལ་ཡང་འདི་མཐུན་འགྱུར་ལ་འགྲོ་གི་རེད། ལྷག་པར་དུ་ད་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་ཤག་གི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་སྔ་ཕྱིར་དེབ་གཅིག་གཉིས་དེ་འདྲ་བཏོན་ཡོད་རེད། 2005དང་2010དང་དེ་ཚོ་བཏོན་ཡོད་རེད། དེ་ཚོ་ཚང་མ་ལོ་མར་བརྒྱུད་རིམ་བྱས་ནས་མར་ཕེབས་མཁན་ཅིག་ཡིན་པ་ཡིན་ན་ད་རེས་ཀྱི་དེབ་འདི་ཅིག་གཟིགས་པ་ཡིན་ན་ཨ་ནི་དེ་བས་ཀྱང་ཨ་ནི་ཕྱོགས་ཁྱོན་ཡོངས་ཀྱི་ཐོག་ནས་སོ་སོ་ལ་གནས་ཚུལ་ཅིག་ཆ་ཚང་བ་ཅིག་དང་ཚད་དང་ལྡན་པ་ཅིག་རག་ཡ་གི་ཐོག་ལ་100%་མཐུན་འགྱུར་ཅིག་མ་གཏོགས་པའི་ཨ་ནི་ག་རེ་ཟེར་དགོས་རེད་གོ་ཅིག་གནོད་པ་སྐྱེལ་ཡ་འདྲ་བོ་དང་དེ་འདྲའི་གི་ད་ཆ་དུད་འགྲོ་ཙམ་ཡང་ཡོང་གི་མ་རེད་བསམ་བསམ་འདྲ་བོ་ཅིག་དྲན་གི་འདུག་དེའི་ཆ་ནས་ནི་ངས་ད་རུང་འདི་གསལ་བསྒྲགས་ཅིག་བྱེད་གི་འོ་འདུག་སེ་བཅར་བ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཟེར་ནས་འོ་དེ་ཞུ་བ་ཡིན།